ཅན། མི་རྟག་པ་ཡིན་པར་ཐལ། བུམ་པ་གང་ཞིག་རྟག་སྟོང་ཡིན་པའི་ཕྱིར་ཟེར་གྱི་རྟགས་དེ་རྟགས་དང་། ཤི་པ་ལྟར། བུམ་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ། ཡོད་པ་གང་ཞིག་རྟག་སྟོང་ཡིན་པའི་ཕྱིར་རྟགས་དང་། བུམ་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ། ཡོད་པ་གང་ཞིག་ངས་བསམ་བློ་བཏང་དགོས་མ་རེད། ཁྱོས་བསམ་བློ་བཏང་དགོས་རེད། ངས་ཁྱོད་ལ་ན་བཏང་དགོས་རེད། བུམ་པ་ཆོས་ཅན། ད་ནི་བུམ་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ། ཡོད་པ་གང་ཞིག་རྟག་སྟོང་ཡིན་པའི་ཕྱིར། བཏང་བཏང་། ཨོ་ཡ། ཡིན་པར་ཐལ། འགྲོ་གང་ཞིག་ས། ཕྱོགས་ཆོས་འཁྲུལ་བ་ལྟར་དེར་བཀོད་ནས་ཕྱོགས་ཆོས་བཏང་ན། གཏོང་ཡ། ས། ཡོད་པ་གང་ཞིག་རྟག་སྟོང་བཏང་ན། ད་མ་རྟག་སྟོང་ཡིན། ཆ་ཐལ། ས་ཆོས། ས་ཆོས། བུམ་པ་ཆོས་ཅན། སོང་ནི་ནི་ཡ། ཁྱོད་ཡོད་པ་གང་ཞིག་རྟག་སྟོང་བཏང་ན་ད་ཁྱོད་ད། ད་བུམ་པ་ཆོས་ཅན། ཁྱོད་ཡོད་པ་གང་ཞིག་ཁྱོད་རྟག་སྟོང་བཏང་ན། རྟག་སྟོང་ཡིན། ད་ཁྱོད་ལྟར་ད་ཁྱོད་ཡོད་ཞོག་ད། ཨ་ཡ། མ་ཁྱོད་ཡིན་པར་ཐལ། ཡ། རྟེན་འབྲེལ་རྟགས་གཉིས། ཞོག་ཞོག་ཞོག་འོ་ན་རྟེན་འབྲེལ་ཡ། ཡོད་པ་གང་ཞིག་ཡ། རྟག་སྟོང་དེ་ཉིད་བུམ་པའི་སྟེང་དུ་རྟོགས་ན། བུམ་པའི་སྟེང་དུ་མི་རྟག་པ་རྟོགས་མི་དགོས་པ་ཡིན་པར་ཐལ། རྟེན་འབྲེལ་རྟགས་དེ་རྟགས་དེ་ཉིད་ཀྱིས་ཟུར་དང་པོ་རྟོགས་པ་ལ་མི་དགོས་པ་གང་ཞིག་གཉིས་པ་རྟོགས་པ་ལ། མ་ཁྱབ་ཡ་ར་ཡ། མ་ཁྱབ་རེད་ཡ། ཁྱོད་ཡིན་ན། ཡ། མ་ཁྱབ་རེད། མ་ཁྱབ། ཡོད་པ། གི་བུམ་སྟེང་དུ་ཡོད་པ་རྟོགས་ན་མི་རྟག་པ་རྟོགས་ཁྱབ་ཡོད་ན། རྟག་སྟོང་རྟོགས་ན་མི་རྟག་པ་རྟོགས་ཁྱབ་ཡོད་ན། བུམ་པའི་སྟེང་དུ་ཡོད་པ་དང་རྟག་སྟོང་གཉིས་ཀྱི་གི་སྟོང་རྟོགས་ན་བུམ་པ་མི་རྟག་པ་རྟོགས་ཁྱབ་ཡ། ཡ། ཡ་ཡ་ཡ། ཡ། གཞི་དུས་དང་དུ་གང་ཟག་གི་བདག་ཁེགས་ན། གང་ཟག་གི་བདག་མེད་རྟོགས་ཡ། མ་ཁྱབ་པར་ཐལ། གང་ཟག་གི་བདག་ཁེགས་ན་གང་ཟག་བདག་མེད་རྟོགས་མ་ཁྱབ། ཧ་ཡ། གང་ཟག་གི་བདག་མེད་པ་རྟོགས་ན། གང་ཟག་གི་བདག་མེད་རྟོགས་ཡ། མ་ཁྱབ་པར་ཐལ། གང་ཟག་གི་བདག་མེད་པ་རྟོགས་ན། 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 གང་ཟག་གི་བདག་མེད་རྟོགས་ཡ། མ་ཁྱབ་པར་ཐལ། གང་ཟག་གི་བདག་ཁེགས་ན། གང་ཟག་བདག་མེད་པ་རྟོགས་ན། གང་ཟག་གི་བདག་མེད་པ་རྟོགས་ན་གང་ཟག་གི་བདག་མེད་པ། ད་ལྟ་ཆ་ཀོན་ད་ལྟ་ཆ་ནང་ཅིག་ནི་ཀོན་མ་རེད། ཡ་ཡི་ཆ་གི་སི་ད་ལྟ་རེད། མ་རེད། དེ་དེ་ཡ། དེ་བཞིན་ཁོ་ཡ། གང་ཟག་བདག་མེད་པ་རྟོགས་ནི་གང་ཟག་བདག་མེད་མ། གང་ཟག་གི་བདག་མེད་པ་རྟོགས་ནི། གང་ཟག་གི་བདག་མེད་པ་རྟོགས་ནི། གང་ཟག་གི་བདག་མེད་མ་རྟོགས་ཟེར། ཤོད་ད། རྒྱབ་ཀྱི་ཤོད་ཤོད། ད་འདི་ལྟ་ས་ལ། གང་ཟག་གི་བདག་མེད་རྟོགས་ན། ཨ་ཉོ་ཤོད། གང་ཟག་གི་བདག་མེད་རྟོགས་ན། ཤོད། གང་ཟག་གི་བདག་མེད་རྟོགས་ན། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས། གང་ཟག་གི་བདག་མེད་རྟོགས་ན། གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཕྱིར་དུ་འདོད། གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད། གང་ཟག་གི་བདག་མེད་རྟོགས་ན། ལགས་སོ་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 ལགས་སོ། ད་ཉོ་ག་ལེ་ག་ལེ་ག་ལེ། ད་ལེ་ལེ་སི་ཡ་སི་ཡ་སི་ཡ། གང་ཟག་གི་བདག་མེད་རྟོགས་ན། ལགས་སོ་ལགས་སོ། གང་ཟག་གི་བདག་མེད་རྟོགས་ན། ཡ། ད་ངས་ཀུན་མཁྱེན་གོ་རམས་པའི་དགོངས་པ་ལ་ག་རེ་བྱ་བ་རྒྱག་ཟེར། ཀུན་མཁྱེན་གོ་རམས་པའི་དགོངས་པ་ཤེས་བྱ་ཟེར་བ། ཀུན་མཁྱེན་གོ་རམས་པའི་དགོངས་པ་ཤེས་བྱ་ཟེར་བ། མེད་ན། མེད་ན་ཉོ་ཤོག་ཉོ་ཤོག་ཡོད་ན། ཆོག་ཡོད་ན། གང་ཟག་གི་བདག་ཕྲ་མོ་ཁེགས་ན། གང་ཟག་གི་བདག་ཡོངས་རྫོགས་ཁེགས་པས། མ་ཁྱབ་པར་ཐལ། མ་རེད། ད་ཕྱི་མར་ཏག་ཏག་ཚར་དེ་རེད་ན། རེད། པ་གཏོང་འདི་གཞན་མ་གཏོགས་པ། ཨོ་རེད་རེད་རེད། ཕྱི་མར་ཏག་ཏག་ཅིག་ག་ལ་མེད་མཁན་གྱི་ཐོག་ན་དབུ་མ་གི་གནད་འགག་འགྲོ་ན། ཉོ་ཤོག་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 ཁྱེད་རྣམ་པས་ཁྱེད་རྣམ་པས་ཁྱེད་རྣམ་པས་རེད་ཨ། ངས་ཅོ་ནོ་ཆོག་ག་ལ་ཆོག་ཚིག་ཆོག་ག་ལ། ཕྱི་མར་ཏག་རིག་པའི་འགྲོ་ཚར་ཟིན་མི་ཤེས་ནི་སྐད་ཆ་ཕྲ་མོ་ཁོ་ཚོས་ནི། སྐད་ཆ་རིག་པ་གི་འཁོར་སྟངས་ཙམ་ཟིན་མི་ཤེས་ནི་སྐད་ཆ་ཕྲ་མོ་འབྱོར་སྟངས་ཤེས་ཀྱི་ནི། མགོ་འཁོར་སོང་ཡ་མི་ནི། ད་དོ་ཨ་ཤོ་ཡ། ཡ། ད། བབ་པའི་སྟེང་དུ། ཡ། ཡ། བུམ་པ་གྲུབ་པའི་ལྟུང་བ་ལྟུང་བྱེད། ཤུ་བ་ཤི། ད། ཡུ་བ་ཡིན་པར་ཐལ། སུ་ཞིག་བློ་རེད་ད། འོ་ཡ། ཡུ་བ་ཐལ། བུམ་པའི་སྟེང་དུ། གྲུབ་པ་ཕྲ་མོ་ཁེགས་པའི་བློ། ཤུ་ཤི། འོ་ཡ། བུམ་པའི་སྟེང་དུ་གྲུབ་པ་ཕྲ་མོ་ཁེགས་པའི་བློ་དེ་ཆོས་ཅན། ང་ཉུང་ཤོ། ཁྱོད་ཀྱི་བུམ་པ་གྲུབ་པའི་ལྟུང་བ། ལྟུང་ཤི། མ་བྱས་ན་བུམ་པའི་སྟེང་དུ་རྟགས་ཕྲ་མོ་ཁེགས་པའི་བློ་དེ་ཆོས་ཅན། ཁྱོད་ཀྱི་བུམ་པའི་སྟེང་དུ་རྟགས་ཀྱི་ལྟུང་བ། དེ་མ་རེད། དེ་མ་ཅང་གི་མ་རེད། དེ་རིགས་གཏོང་རྒྱུ་ལ་མ་རེད། ངོ་མ་མ་རེད། དེ་ནས་མ་རེད་དེ། ངོ་ནས་ཅང་མ་རེད། ངོ་མ་གཏོང་ནི་གཞན་མི་དག་ནང་མགོ་གཏོང་ནི་དངོས་གནས་མ་རེད། སེམས་ན་འདི་འདྲ་བཟོ་ན་ཇོ་རམ་གི་རེ་ལ། གྲུབ་པ་གཅིག་ངོ་ནས་མ་རེད། གྲུབ་པ་ཅིག་ཅར་དུ། གྲུབ་པ་ཅིག་ཅར་དུ་ཁེགས་ཚུལ་དང་། གྲུབ་པ་ཅིག་ཅར་དུ་ཁེགས་ཚུལ་དང་། གྲུབ་པ་རིམ་གྱིས་ཁེགས། ད་གོ་ད་གོ། ཨོ་ཡ་དོ་ད་ལ། གྲུབ་པ་ཅིག་ཅར་དུ་ཁེགས་ཚུལ་དང་། ཡོད་ན་ལ། གྲུབ་པ་རིམ་གྱིས་ཁེགས་ཚུལ་གཉིས་ཀ་མི་འདྲ་བས། གྲུབ་པ་རིམ་གྱིས། ད་གོ་ཇོ་ད་རུང་དོ་ལ། ད་རུང་དོ་ལ། འདི་ཆ་འོ་ཏྲ་མར་ཅི་རེད། འོ་ཏྲ་མར་ཅི་ཡག་པོ་ཚུད་ད་དེ་ག་རེད། ཨོ་ཡ་རེད་ན། ཡག་པོ་ཡི་གོ་ཇོ་མི་ཚུད་ད་རེད་ལ། གྲུབ་པ་ཁེགས་ན། གྲུབ་པའི་མཐའ་བཞི་བོ་ཁེགས་ན། གྲུབ་པའི་མཐའ་བཞི་བོ་ཅིག་ཅར་དུ་ཁེགས་པས་མ་ཁྱབ་པའི་ཕྱིར། མ་རེད་ལ། དེ་ཆ་མེད་ག་ལ། ཨོ་ཡ། དེ་འདི་ད། འཕགས་པའི་རྒྱུད་ཀྱི་རྟོག་པ་གི་མཐའ་བཞི་བོ་ཁེགས་པ་ལ། འཕགས་པའི་རྒྱུད་ཀྱི་ཚད་མ་གི་མཐའ་བཞི་བོ་ཁེགས་ན། མཐའ་བཞི་ཅིག་ཅར་དུ་ཁེགས་པས་ཁྱབ་པའི་ཕྱིར། ད་ཆི་ཟེར་ད་དེ་གོ་ཆོག་འདི་ལ་ད་གཞུང་གི་གཞུང་ཆེན་པོ་གོ། ཙི་ཡོད་འགྲོ་ངོ་མ་ཅང་གི་ཙི་ཡོད་འགྲོ། འཕགས་པའི་རྒྱུད་ཀྱི་ཅིག་ཅར་དུ་ཁེགས་ཀྱི་ཡོད་ཙི་ཡོད་འགྲོ། ཨོ་ཡ། ཡ་ལ་ཨོ་ཡ་ལ། འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་གྲུབ་པ། ཨོ་འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་གྲུབ་པ་ཁེགས་ན་གྲུབ་པ་ཅིག་ཅར་དུ་ཁེགས་དགོས་པས། ཨོ་ཤོག་ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་སྟེང་དུ་བདེན་མེད་རྟོགས་པའི་མངོན་སུམ་གྱི་རྒྱུད་ཡིན། ཨོ་ཡ། ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཆོས་ཅན། ཡ་ཁྱོད་ཀྱི་གྲུབ་པའི་མཐའ་བཞི་བོ། ཅིའི་ཕྱིར། ཚ། ཁེགས་པ་དེར་གྲུབ་པའི་འཕགས་པའི་རྒྱུད་ཀྱི་ཡ། གྲུབ་པའི་མཐའ་བཞི་བོ་ཁེགས་པའི་འཕགས་པའི་མངོན་རྟོགས་ཡིན་ལ། ཅིག་ཅར་དུ་འཕགས་པའི་མངོན་རྟོགས་མ་ཡིན་པ་དེ། འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་གྲུབ་པའི་མཐའ་བཞི་ཁེགས་ན། གྲུབ་པའི་མཐའ་བཞི་ཅིག་ཅར་དུ་ཁེགས་པས་ཁྱབ་པའི་ཞེས་གསུངས་རེད། གཞུང་གི་གོ་བ་དེ་ཡིས་གཏོང་དགོས་གོ། ཞ་ཡི་ཅག་གི་ཟས་ཅོ་རེ་ཡིན་ཚེ་ཏག་ཏག་ཏག་གི་ཡར་ཐོན་མ་ཐག་ཡིན་ཚེ་མ་རེད། རེད་ན། ད་རུང་རོ་སྟོང་གི་འདི་འདྲ་ཞིག་ཡིན་ན་ལ། གཏན་ཚིགས་བཀོད་ཚུལ་གཅིག་གི་མཐའ་བཞི་བོ་ཁེགས་པ་མེད་ཅིང་། གཉིས་བཀོད་པའི་སྐབས་ན་མཐའ་བཞི་བོ་ཁེགས་པ་ཡོད་ཟེར་གྱི་རོང་སྟོན་གྱི་ཞིབ་ཆ་ཅིག་ཡོད་ད་ལ། རོང་སྟོན་གྱི་དེ་འདྲའི་ཞིབ་ཆ་ཟིག་ཡོད་ཡིན་ན། ཡོད་ཟེར་ཞིབ་ཆ་ཟིག་ཡོད་ད་ལ། ཡོད་ཡོད་ད་ལ། ཨོ་ཡ། མ་རེད་ལོ། ལོ་རིམ་གྱིས་གཉིས་བཀོད་པའི་གཏན་ཚིགས་གཉིས་བཀོད་པའི་སྒོ་ནས་ཁེགས་པ་ཡོད་ཟེར། ད་ཅོ་ད་ད་དེ། ཡང་འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན། མཐའ་བཞི་ཅིག་ཅར་དུ་ཁེགས་པའི། འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན། ཚ། དེ་ན་ཡ། ད་མཐའ་བཞི་རིམ་གྱིས་ཁེགས་པའི་ཡ། བློ་ཡིན་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་བློ་ཡིན་པས། ཚ། ཨོ། ཚ། སོ་སོ་སྐྱེ་བོ་ཆོས་ཅན། ཁྱོད་ཀྱི་རྒྱུད་ན་མཐའ་བཞི་ཁེགས་པའི་བློ་ཡོད་པ་དང་ཁྱོད་ཀྱི་རྒྱུད་ན་མཐའ་བཞི་རིམ་གྱིས་ཁེགས་པའི་བློ། ཚ། མཐའ་བཞི་རིམ་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན། རིམ་དང་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན་མཐའ་བཞི་ཁེགས་པའི། མ་ཆགས་དང་། ཚ། མཐའ་ཁེགས་ཚུལ་དེ་ལ། མཐའ་བཞི་ཁེགས་ཚུལ་དེ་ལ། རིམ་གྱིས་ཁེགས་ཚུལ་གཅིག་དང་། ཅིག་ཅར་དུ་ཁེགས་ཚུལ་གཉིས་ཡོད་ཟེར་གྱི། མ་ཡིན་པ། ཚ། མ་ཡིན་པ་དེ་རིམ་གྱིས་ཁེགས་པའི། རིམ་གྱིས་ཁེགས་ཚུལ་དེ། མཐའ་བཞི་ཁེགས་པའི་བློ་མ་ཡིན་པའི་ཕྱིར། རིམ་གྱིས་ཁེགས་པའི་བློ་དེ་མཐའ་བཞི་ཁེགས་པའི་བློ་མ་ཡིན་པའི་ཕྱིར། རྩ་བའི་དམ་བཅའ་ཚ་ཆུ་ཨ་རེ། ཨོ་ཡ། ཡ། ཨོ་ཡ། ད་མཐའ་བཞི་ཅིག་ཅར་དུ་ཁེགས་པའི་བློ་མེད་ཀྱང་རིམ་གྱིས་ཁེགས་པའི་བློ་སོ་སོ་སྐྱེ་བོའི་རྒྱུད་ན་ཡོད་ཟེར། ཁྱེད་ནི་གང་ལྟར་མ་ཏག་ཏག་རེད། ཁ་ཚུར་ལྟ་གང་ལྟར་མ་ཡིན། ད་གཏན་ཚིགས་གཉིས་བཀོད་ནས་མཐའ་བཞི་གྲུབ་པ་ཅིག་ཅར་དུ་ཁེགས་པ་མེད་ཀྱང་། མཐའ་བཞི་གྲུབ་པ་ཡ། གྲུབ་པ་རིམ་གྱིས་ཁེགས་པའི་རྗེས་དཔག་ཚད་མ་ཟིག་ཡོད། གྲུབ་པ་རིམ་གྱིས་ཁེགས་པའི་བློ་ཚད་མ་ཡོད་རེད། འོ། མཐའ་བཞི་གྲུབ་པ་ཡ་རིམ་གྱིས་ཁེགས་པའི་ཡ་རྗེས་དཔག་ཚད་མ་ཟིག་ཡོད། ཁེགས་པའི་བློ་ཡོད་ད། ཚ། ཁེགས་པའི་བློ་ཡོད། ཁེགས་པའི་བློ་ཡོད་མ་རྗེས་དཔག་ཚད་མ་ཡོད་མ། འོ་ཚ། མདོར་ན་མཐའ་བཞི་གྲུབ་པ་ཅིག་ཅར་དུ་ཁེགས་ཚུལ་གྱི་ཞིབ་ཆ་ཟིག་འོ་ཡ། ཅིག་ཅར་དུ་ཁེགས་པ་མེད་ཀྱང་སོ་སོ་སྐྱེ་བོའི་བློ་གི་རིམ་གྱིས་ཁེགས་པའི་ཞིབ་ཆ་ཟིག་ཀུན་མཁྱེན་གོ་རམས་པ་དང་། རོང་སྟོན་རྒྱལ་པོ་གཉིས་ཀྱི་ལུགས་ལ་ཡོད་ཕྱིར། ཨ་ཡོ། རིམ་ཅན་དུ་ཁག་ཤི། ཚ། རིམ་ཅན་དུ་ཁག་ཡོད་ཐུག་ད། ད་རིམ་ཅན་དུ་མ་ཐུག་མང་པོ་ཟིག་ད་བཀག་གོ་རེད། ད་ངི་ཆོ་མང་པོ་བཀག་གོ་ཟིག་ཨོ་ཡ། ཐབས་ཤེས་གྲུབ་པ་རིམ་གྱིས་བཀག་པའི་བློ་ཡོད་ཀྱང་། ཐབས་ཤེས་གྲུབ་པ་ཡ་ཁག་པའི་བློ་མེད་ཟེར་གྱི་མ་ཡིན་པ་ཐུག་ཚ། རིམ་ཅན་དུ་བཤད་ཆ་རེ་ཁག་པའི་བློ་ཟིག་མེད། རིམ་ཅན་དུ་བཤད་ཆ་རེ་ཁག་པའི་བློ་ཟིག་མེད། ཁག་པའི། ཨོ་ཡ། ཚ། མེད་རིམ་ཅན། ཡ་རིམ་གྱི་སྒོ་ནས་བཤད་ཆ་རེ་ཁག་པའི་ཅི་བ་ཚ་མ་ཟིག་དུ་ད་ཆུ་དུ་ད། ཚ། བྱ་བ་ཐར་དུ་ད། ཐབས་ཤེས་གྲུབ་པ་རིམ་གྱིས་ཁག་པའི་བློ་ཟིག་ཡོད་ན། ང་ཚོ་ཚང་མ་དང་ཅི་བ་ཚང་མ་གང་རུང་ཡོད་དགོས་པ་གང་ཞིག་སོ་སོ་སྐྱེ་བོ་ཅན་རེད་ལ། ང་ཚོ་ཚང་མ། ཚ། དུ་ད། ཐབས་ཤེས་གྲུབ་པ་རིམ་ཅན་དུ་ཁག་པའི་ཅི་བ་ཚང་མ་ཟིག་ཡོད། ངས་ངོ་མ་ཅང་གི་ཁོང་རིག་གི་བཞིན་དུ་ངོ་མ་འོང་ངས་གོ་ག་ཅིག་ཡིན་རེད། ཨ་ཡ། ལགས་སོ་ལགས་སོ། ཡ་ལ་ཐབས་ཤེས་གྲུབ་པ་རིམ་ཅན་དུ་ཁག་པའི་ཅི་བ་ཚང་མ་ཟིག་ག་ཡོད། ཐབས་ཤེས་གྲུབ་པ་རིམ་ཅན་དུ་ད། ཨ་ཡ་ལོ་གཅིག་ཡོད་མེད་ཁ། ཅི་བ་ཚང་མ་ཟིག་ག་ཡོད། ཐབས་ཤེས་གྲུབ་པ་རིམ་ཅན་དུ་ཁག་པའི་ཅི་བ་ཚང་མ་ཟིག་ཡོད་བས། ཚ། ཡོད་བ་དང་ཐབས་ཤེས་གྲུབ་པ། ཡ་ཁ་རིམ་ཅན་དུ་ཁག་པའི་སོ་སོ་སྐྱེ་བོ་ཅིག་གི་ཚང་མ་ཟིག་ཡོད་བས། དུ་ད་དུ་ད་དུ་ད་དུ་ད། བློ་གཅིག་ཡོད་ཕྱིར་ར། ང་ལ་བློ་གཅིག་ཡོད་ད། བློ་གཅིག་ཟེར་གི་མེད་གོ་ལ། བློ་གཅིག་ཟེར་གི་མེད་གོ་ཨ་ཡོད་ལ། ད་ཡིན་དགོས་པ་རིམ་ཅན་དུ་བཀག་བློ་མང་པོ་ཡོད་རེད། ཨ་ཡོད་ལ། ཨ་ཡ་དུ་ད། དུ་ད་དུ་ད། ངས་ཆོས་ཅན་དུ་ད་ལོ། ཆོས་ཅན་དུ་མ། ཡ་ལ། ད་ཆ་ཆ་ཉོན་ན། ད་ཉོན་ད་ད་ངི་ཆོ་བློ་གཅིག་ཡོད་པ་སྒྲུབ་འཇུག་རེད། ད་ག་ཉན་གི་རེད་ན། རེད་ན་ད་ད་ངི་ཆོ་བློ་གཅིག་ཡོད་པ་སྒྲུབ་འཇུག་ད་ག་ཉན་ག་ག་ཉན་ག་ག་ཉན་ག་དུ་ད་ད་དུ་ད་ཆ་ཆ་ཉོན་ད་ད་ངི་རིམ་གྱིས། ཐབས་ཤེས་གྲུབ་པ་རིམ་གྱིས་ཁག་པའི། འོ་ཡ་སོ་སོ་སྐྱེ་བོ་བློ་གཅིག་ཡོད་པ་གི་ཆོས་སྒྲུབ་འཇུག་རེད་ལ། རེད་ལ། དོ་ད་ད་ངས་ད་སྒྲུབ་འཇུག་འོ་ཡ། འོ་ཡ་ལ། མདོར་ན་ཡོད་མཐའ་ཁག་པའི་བློ་ཡིན་ན། འོ་ཡ་ཐབས་ཤེས་གྲུབ་པ་རིམ་གྱིས་ཁག་པའི་བློ་ཡིན་པས་མ་ཁྱབ་པའི་ཕྱིར། འོ་ཡ། ད་ཅི་ཡིན་ནི་མ་རེད་གོ་ལ། ད་གོ་རིམ་གྱི་ཚུལ། ད་གོ་རིམ་གྱི་ཚུལ། འོ་ཡ་སོ་སོའི་སྐྱེ་བོ་གཅིག་གི་ཡོད་མཐའ་ཁག་པའི་བློ་ཡིན་ན། སོ་སོའི་སྐྱེ་བོ་གཅིག་གི། ཁྱེད་ཀྱི་མ་ཆོས་ཅན་ཆོས་ཅན་མ་ཡིན་ཞིང་། གཅིག་འདྲ་ཏག་ཏག་ཙང་ཁ་ན་རོ་གཏོང་རྒྱུ་ཁ་ས་གོ་རིམ་རྒྱུ། གཅིག་གི་ཚེ་མི་ཚེ་མ་རེད། ང་ཚོ་རྡོག་རྡོག་ཡོད་མེད་རེད་བ། ང་ཚོ་རྡོག་རྡོག་ཡོད་མེད་རེད་ན་ད་གཅིག་འདྲ་ཏག་ཏག་ཙང་ཡིན་མོ། མ་མི་དང་དུ་ཡོན་ཐང་གི་རི་ཁོ། ཡོད་ཤ། ཨ་ཆེ་ཆེ་ན་ཏང་མང་སེ་མང་བ་ཆེ། ད་སར་ཏང་ང་གཅིག་ན་ཁྲིམས་མ་འཇོག་གཉིས་ན་ཁྲིམས་མ་འཇོག་ཡོང་ཤོག་ད་སར་ཏང་དུ་གཅིག་ན་ཁྲིམས་མ་འཇོག་གཉིས་ན་ཁྲིམས་མ་འཇོག་དུ་ཁྲིམས་འཇོག་འཇོག་མ། ད་ཆེ་མི་ཏང་ན་ང་རྒྱ་རང་ཆེ་རེད། ད་ཡིན་ན། ད་ཆེ་འོན་པའི་ཏང་དུ། ཡོན་ཏན་གྱི་དཔེ་རིགས་ཁོ། ཤུ། ཁོ། བུ་མོ་དེ་ནི་ཡོན་ཏན་གྱི་རིགས་པ་སོགས་རེད་ལ། ཏག་ཏག་ཁོ་གི་དོ་དེ་བུམ་པ་ཆོས་ཅན། དོན་དམ་པར་བདེན་པ་མེད་དེ། ཨ་ཡ། དེ་རེད་བ། ཡིན་ན། ཡ། བུམ་པའི་སྟེང་དུ་བདེན་གྲུབ་བཀག་ན། བུམ་པའི་སྟེང་དུ་ཡོད་མཐའ་བཀག་གོ། ཡིན་ན་བུམ་པའི་སྟེང་དུ་མེད་མཐའ་བདེན་པར་གྲུབ་པ་བཀག་ན། བུམ་པའི་སྟེང་དུ་མེད་མཐའ་བཀག་གོ། བུམ་པའི་སྟེང་དུ་མེད་མཐའ་བཀག་རེད། མེད་མཐའ་བདེན་པར་གྲུབ་པ་ཟེར་བ་དེ་ཡོང་བཤད་སྟངས་ཡོད་མ་རེད་ད། དེ་ན་མེད་མཐའ་བཀག་པའི་རིགས་ཁོ། མེད་མཐའ་འགོག་པའི་རིགས་པ་དེ་བུམ་པའི་སྟེང་དུ་བདེན་མེད་འགོག་པའི་རིགས་པ་རེད། ཁོ་ཁོ་ཁོ། ད་ཁོ། བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདེན་མེད་ཉིད་དུ་མ་གྲུབ་སྟེ། ལུགས་སྲོལ་བདེན་པར་མ་གྲུབ་པའི་ཕྱིར། ད་ཡོད་པའི་རིགས་པ་རེད། འོ་ན་བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་མཐའ་བཞི་མ་གྲུབ་སྟེ། བདེན་གྲུབ་ཡིན་པའི་ཕྱིར་དེ་ན་ལྟ་བ་ལྟ། ཤིག་ཤ། མཐའ་བཞི་མ་གྲུབ་སྟེ། བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་མཐའ་བཞི་མ་གྲུབ་སྟེ། བདེན་གྲུབ་ཡིན་པའི་ཕྱིར་ན་རྟགས་ཡང་དག་ཡིན་པའི་ཕྱིར། ཡིན་པའི་ཕྱིར་ཡ། ཡིན་ན། ཡ་དེ་སྐད་ཆ་དེ་མཐའ་བཞི་འཇུག་གོ། ཤིག་ཤ། ཐ་ཡི་གེ་འཇོག་དགོས་པ་ཡིན་པའི་ཕྱིར། ད། འདི་གི་ཤ་ཤུགས། ཐ་ཡི་གེ་ཡིན་པ། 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 ད་ཟེར་རེ་རྒྱུ། ད་ཡིན་ན། ད་འུ་མི་དོ་དོ། ཐ་ཡི་གེ་ཡིན་པ་ཅིག་ཤེས་དང་གོ་གི་རེད་གོ། ཐ་ཡི་གེ་ཡིན་པ་ཟེར་དུས་ག་ད་ཅི་ད་ད་ད་ལས་ཆོག་ད་འུ་མི་དོ་དོ། ཐ་ཡི་གེ་ཡིན་པ་ཅིག་ཤེས་དང་གོ་གི་ལོག་ཤེས། ཤི་ཡ་ཐ། ཡོད་རེད་དེ་རེད། ཚ། ཚ། ཐ་ཡི་གེ་ཡིན་པ། ཐ་ཡི་གེ་ཡིན་པ་ཁྱེད་ནི་ཐ་ཡི་གེ་ཁྱེད་ཆགས་ཡོད། ད་ཤོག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 ་ཨ། ཡོ་ཤོག་ཨ། ཡ། ད་ཅི་ཅི། ཁྱོད་ཐ་ཞིག་གིས་གཏོང་དེ། ཤོག་ཞིག་གི་ད་ཅི་ཅི། ཡ། ཡ་འདི་འདྲ་བཤད་འདུག་གི་ཆེ་ན། མ་ཐ་ཞིག་གིས་གཏོང་ཨ་གཏོང་། མ་ཐ་ཡི་གེ་གཏོང་ཨ་གཏོང་མི་དགོས་འདི། ཐ་ཞིག་གིས་གཏོང་དེ་ཡ་འདི་གཏོང་དེ་ཐ་ཞིག་གིས་གཏོང་ཨ་གཏོང་མི་དགོས་འདི་འདི་འདྲ་བཤད། ད་ཤོག་ཤོག་ཡ་ཡ་ཡ། ད་འོ་ན། ཡ་དེ་འདྲི་ག་བཤད་དེ་ཆ་ཆེན། ཨ་སོང་ནས་ཡ། ཐ་ཞིག་ག་འཇོག་ཅེ། འོ་ན་དེ་འདྲི་ག་བཤད་དེ་ཆ་ཆེན། ཡུན་ཐ་ཞིག་མ་འཇོག་ཅེ། མ་རེད་མ་རེད་མ་རེད། མ་ཡིན་ན་ཆི་ཆུ། ཐ་ཡི་ཡིན་པ་དེ་ཐ་ཡི་ཡིན་པ་ད་ལྟ་ནས་འགོག་དགོས་ཡ། ཐ་ཞིག་ཡིན་པ་ཆ་ཆེན། ཡུན་ཐ། མ་ཡིན་པ་ཐ། དེ་པ་ཡིན་ན་ཡུན་ཐ་ཡིན་པས། མི་ཆ་ཐ། སྒྲིབ་འཛིན་ཡིན་ན་ཡུན་འཛིན་ཡིན་པས། མི་ཆ་ཐ། མ་ཆ་ན་ཡུན་ཐ་འཛིན་པའི་བློ་དེ་སྒྲིབ་འཛིན་ན་འཇོག་ཅེ། མེད་པ་ཐལ། ང་འཛིན་པའི་བློ་དེ་ཆ་ཆེ། ད་འཛིན་ད་མི་གོ། མི་ཤ་རོགས་ར་འཛིན་པའི་བློ་དེ་ཆ་ཆེ། རོགས་ར་དེ་ཁྲིད་མ་འགྲོ་ཁྱེད། ཁྱོད་ཆོག་གི་རེད་ཡ། ད་རེ་རེ་ཅེ་ཁོ་འདི། རོགས་ར་དེ་རོགས་ཡོད་པ་ད། ད་སྐར་དུ་ཁྱོད་དང་ཁྱོད་ད་ཁྱོད་ཚ་ཚ་མི་བཏང་། ཤེས་ཉ་གང་འདམ་ཏག་ཏག་ཅེ་ཏག་ཏག། ཏག་སེར་ཏག་ཏག་ཤར་ཅིག་ཤར་ཅིག་དགོས་རེད་ཡ། ང་ཅིག་ན་རོང་སྟོན་གི་སོང་བ་འདིར་མ་རི་མ་འདུག་ད། ཏག་སེར་ཏག་ཏག་ཤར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 ། ན་ཉོ་ད་ཡིན་ན་ད་ཡིན་ན། ཐབས་ཤེས་ཡིན་པ་ཆ་ཆེ། ཐབས་ཤེས་ཡིན་པ་ཆ་ཆེ་ཡུན་ཐ། མ་ཡིན་པ་ཐ། འདི་གཉིས་ནི་བཙོག་པ་སུ་བཙོག་གོ་གི་ས་མི་ཅི་འོང་ནི་ཆོག་འདི་ར་ཆུ་ཆེན་བཟོ་ཟེར་གི་རེད་གི་ས་མི་ཅི། རང་གི་ར་ཆུ་ཆ། རང་གི་ར་ཆུ་ཆ། ངོ་མ་ཅང་གི་དུ་ད་གོ་ཅི་སོང་འདུག་མ་རེད་གི་བ་ར་དེ། མཇུག་ཏུ་མ་རེད། ཡོད་མཐའ་འཛིན་པའི་འཛིན་པ་དེ་ཉོ་ཤོག་ཉོ་ཤོག་ག་རེ། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཉོ། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཡོད་མཐའ་འཛིན་པའི་འཛིན་པ། མེད་པར་ཐལ། མཐའ་བཞི་གང་རུང་འཛིན་པའི་འཛིན་པ། མེད་པར་ཐལ། མཐའ་བཞི་ལས་འདི་འཛིན་སྟངས་ཤིག་ཡོད་ཐལ། མཐའ་བཞི་ལས་འདི་འཛིན་སྟངས་ཤིག་མེད་པའི་འཛིན་སྟངས་མེད་པར་འདོད་ཅིག་མེད་པར་ཐལ། སེམས་ཀྱི་མི་ཏོ། འདི་ཐམས་ཅད་ཀྱི་དུས་ངེས་ཀྱི་ཆེད་དུ་ཆེད་ཀྱི་དུས་ངེས་མེད། ག་ལེ་དོ་ག་ལེ་དོ། རེད་དོ། ཉུང་ཤོག་ཆུ་ལོང་ཟིག་ཡིན་ན། འདང་ཅིག་ཡོད་ཅིག་མཐའ་བཞི་གི་ཡོད་རེད། ཁ་ལི་འདི་འཛིན་སྟངས་ཁོ་རང་གི་ལ་དེ་རེད་ཟེར་ཡོད་རེད་ཡ། ཁོ་རང་མཐའ་བཞི་གྲུབ་པ་ཅིག་ཅར་མི་ཐུབ་ཅིག་ཅར་ཚུལ་གྱིས་ཤེས་བྱར་ཁས་མི། ད་ལ་ཆུ་མཐོང་ཐར་ཉིན་ཚ་སོང་འདུག་ག་ཁྱེད་ནས་ཟེར་ཡོད་ཅི་རེད་ཁྱེད་ད་ག་དེ་ལོ། ཨོ་འོ་ན་མཐའ་བཞི། ད་ལྟ་ཀོ་མ་ཚར་དེ་ང་རང་ལོ་ལས་ཀྱི་ཅིག་ད་ཉོ་ཤོག་ད་མཐའ་བཞི་གྲུབ་པ་ཁེགས་ན། ཡ། ད་མཐའ་བཞི་ཡི་ག་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཡོད་མཐའ་འཛིན་པའི་མི་འཛིན་པའང་མ་ཡིན། མེད་མཐའ་འཛིན་པའི་འཛིན་པའང་མ་ཡིན། གཉིས་ཀ་འཛིན་པའི་འཛིན་པའང་མ་ཡིན། གཉིས་མིན་འཛིན་པའི་འཛིན་པའང་མ་ཡིན་ཟེར་གྱི། ཤི་མ་ཐག་མདོ་རེ་འཛིན་ནི་རེ་གོ་ཆུ། མདོ་རེ་གོ། ད་སོང་ན་ཡ། ཡོད་མཐའ་འཛིན་པའི་འཛིན་པ་ཡིན་པ་དེ། ཡ། སྒྲིབ་འཛིན་ཡིན་མིན་ལ་ལྟ་ཅི། མ་ཡིན་པར་ཐལ། ཡོད་མཐའ་འཛིན་འཛིན་པ་ཁྱེར་བྱུང་། བདེན་གྲུབ་འཛིན་པའི་འཛིན་པ། ཨ་ཅི་ལ། བདེན་གྲུབ་འཛིན་པའི་འཛིན་པ། ཨོ་བུམ་པ་འཛིན་པའི་འཛིན་པ་ཡོད་མཐའ་འཛིན་པའི་འཛིན་པ་མ་རེད། ངེས་པ་ཡོད་མ། ངེས་པ་ཡོད་མ་རེད་ཆ། ངེས་པ་ཡོད་མ་རེད། ཨོ་ད་བུམ་པ་འཛིན་པའི་འཛིན་པ་ཤེས། བུམ་པ་འཛིན་པའི་འཛིན་པ་ཡིན་ནི། ཡོད་མཐའ་འཛིན་པའི་འཛིན་པ་ཡིན་མཁན་ཟེར། ཁྱོད་ཤེས་ཡོད་རེད། ཡོད་རེད་ཡ། གཞུང་ཡིག་ཆ་ཡོད་པ་བྱས་ན་གཞུང་དབུ་མའི་ལྟ་བ་སྟོང་ཉིད་གཏན་ནས་གཏན་ལ་མ་ཕབ་པའི་ལོག་སྨྲ་ཁོ་གང་ཟག་གི་དུས་ཐོག་མ་དེ་ལ་འཛིན་ན་གཏན་ཕབ་ངོ་མ་ཅང་གི་རེད་དེ་མ་རེད། ད་སྐད་ཆ་ངོ་མ་ཅང་གི་རེད། ག་ལེ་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 ག་ལེ། ངོ་མ་དེ་ཚོ་འཕྲོ་བརླག་རང་རེད། འདི་ཚོ་གཞུང་ཆེན་པོ་ཐོག་ཐད་ཀ་ཡོད་རེད། སོ་སོའི་སྐྱེ་བོའི།